ཨོ་རྣམ་པ་ཚང་མ་ལ་བཀྲ་ཤིས་བདེ་ལེགས། ད་དེ་རིང་ང་ཚོ་སློབ་ཚན་དེ་བདེན་པ་བཞི། ཁ་སང་བདེན་པ་བཞི་ཞུས་ཟིན་ནས། ད་དེ་བདེན་པ་བཞི་དེ་དཔེ་འགའ་ཤས་ཀྱི་སྒོ་ནས་ལ་སྡོམ་ཅིག་རྒྱག་ཡ་བྱས། ད་དེ་ཡང་ང་ཚོ་དཔེ་ཆ་བཞག་པ་ཡིན་ན། སྤུ་གུ་ཆུང་ཆུང་ཞིག་གི་ལག་པ་མེ་ཡིས་ཚིག་པ་དེའི་ཚེ་ན། ད་དེ་སྡུག་བསྔལ་རེད་བ། ན་ཟུག་ཅིག་རེད་བ། ཨོ་དེ་འདྲ་བ་དེ་ལ་ན་ཟུག་དེ་ལ་སྡུག་བསྔལ་བདེན་པ་ལབ་ཀྱི་ཡོད་རེད། ད་ང་ཚོ་དཀའ་ངལ་ཅིག་ལ་སྡུག་བསྔལ་བདེན་པ་ལབ་ཀྱི་ཡོད་རེད་བ། ད་དེ་འདྲ་བའི་ལག་པ་མེ་ཡིས་ཚིག་པའི་སྡུག་བསྔལ་དེ་ག་བ་ནས་བྱུང་བ་རེད་ལབ་དུས་སྐབས་སུ། སྤུ་གུ་དེས་མེ་དེ་ཚ་བོ་ཡིན་པ་ཧ་མ་གོ་བ་དང་གཅིག་བྱས། ལག་པ་རེག་པ་གཉིས་ལ་བརྟེན་ནས་བྱུང་གི་ཡོད་རེད། དེ་གཉིས་ལ་ཀུན་འབྱུང་བདེན་པ་ཟེར། དང་པོ་མེ་ཚ་བའི་རང་བཞིན་ཡིན་པ་མ་ཤེས་པ་དེ་ལ་མ་རིག་པ་དང་། ལག་པ་རེག་པ་དེ་ལ་ལས། བྱས་ཙང་ཉོན་མོངས་པ་དང་ལས་དེ་གཉིས་ལ་བརྟེན་ནས་སྡུག་བསྔལ་ལག་པ་མེ་ཡིས་ཚིག་པ་དེ་བྱུང་སོང་ཨ། དེའི་རྗེས་ལ་སྤུ་གུ་དེས་མེ་དེ་ཚ་བའི་རང་བཞིན་ཡིན་པ་ཧ་གོ་ཚར། ཧ་གོ་བ་དེ་ལ་ལམ་གྱི་བདེན་པ་དང་། ཧ་གོ་ཚར་དུས་སྐབས་སུ་དེའི་ནམ་ཡང་རང་དབང་གི་ཐོག་ནས་ལག་པ་མེ་ལ་འཆང་གི་མ་རེད། དེ་ནས་འགོག་བདེན་ཐོབ་པ་རེད། འོ། གང་དུ་ལག་པ་མེ་ཡིས་ཚིག་པ་དང་། ཨ་ནི་ལག་པ་མེ་ཡིས་ཚིག་པ་ཡོང་ཡག་གི་རྒྱུ་རྐྱེན་གཉིས་པོ་དེ་གཏན་དུ་སྤངས་པའི་འགོག་པ་དེ་ཐོབ་ཡོད་རེད་བ། དེ་ནང་བཞིན་གྱི་ང་ཚོ་མི་ཚེ་གི་ནང་ལོགས་ལ་ག་རེ་ཡིན་ན་ཡང་དཀའ་ངལ་གྱི་རིགས་ཅིག་ཡོད་རེད། དཀའ་ངལ་དེ་གོང་ནས་འབྱུང་བའི་རྒྱུ་ཅིག་ཡོད་རེད། རྒྱུ་དེ་མེད་པ་བཟོ་ཡག་གི་ཐབས་ལམ་ཅིག་ཡོད་རེད། ཐབས་ལམ་དེ་ལ་བརྟེན་ནས་རྒྱུ་དེ་མེད་པ་བཟོ། རྒྱུ་དེ་མེད་པ་བཟོ་ན་འབྲས་བུ་སྡུག་བསྔལ་ཡང་མེད་པ་ཆགས་འགྲོ་གི་ཡོད་རེད་བ། ཨོ་བྱས་ཙང་ང་ཚོ་གི་མི་ཚེ་གི་ནང་ལོགས་ལ་མདོ། ཨོ་དེ་བདེན་པ་བཞི་དང་མ་འབྲེལ་བའི་གི་ཐབས་ལམ་ཟེར་ན། ཉམས་ལེན་དམིགས་བསལ་གང་ཡང་བྱས་ཡོད་མ་རེད། ཨོ་དེ་འདྲའི་བསམ་བློ་གཏོང་བ་ཡིན་ན་ནི་བདེན་པ་བཞིའི་ཉམས་ལེན་བྱས་པ་རེད། ཨོ་དེ་འདྲ་ཅིག་རེད། ལགས་སོ། ཐུགས་རྗེ་ཆེ་གནང་།